Madam Speaker, the Vice President, and the United States Senate. རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་ཚང་འཛོམས་ཀྱི་ཐོག་ནས་འདེམས་ཐོན་སྲིད་འཛིན་ཇོ་བྷའི་ཏིན་ལ་འོས་བསྡུ་མཐུན་ཚོགས་ཀྱིས་འོས་གྲངས་306་དང་། སྲིད་འཛིན་ལས་ཐོག་པ་ཁྲམ་ལ་འོས་གྲངས་232་ཐོབ་སོན་བྱུང་ཡོད་པའི་གསལ་བསྒྲགས་དེ་བཞིན་དེའི་སྔོན་སྤེལ་ཟིན་ཡོད་ཀྱང་། ཨ་མི་རི་ཀའི་གཞུང་གི་འགྲོ་ལུགས་ལྟར། འདི་ཚེས་20་ཉིན་སྲིད་འཛིན་གསར་རྙིང་བར་དབང་ཆ་རྩིས་སྤྲོད་མ་གནང་གོང་དུ། གྲོས་ཚོགས་ཚང་འཛོམས་ཐོག་ནས་ཨ་མི་རི་ཀའི་མངའ་སྡེ་ཁག་ནས་འབྱོར་བའི་འོས་བསྡུའི་གྲུབ་འབྲས་ཀྱི་སྙན་ཐོ་སྒྲོག་སྦྱང་དང་། དེ་བཞིན་གྲུབ་འབྲས་དེར་རྒྱབ་སྐྱོར་དང་ངོས་ལེན་མ་བྱས་མཁན་རྣམས་ཀྱི་དབར་ཕན་ཚུན་དུས་ཡུན་ཆུ་ཚོད་2་ཙམ་ཞིག་གི་རིང་བགྲོ་གླེང་གནང་བའི་རྗེས། འདེམས་ཐོན་སྲིད་འཛིན་ལ་རྒྱལ་ཁ་ཐོབ་པའི་གཞུང་འབྲེལ་གསལ་བསྒྲགས་གནང་སྲོལ་ཡོད་པ་དེ་ལྟར་ཡང་། རེས་གཟའ་ལྷག་པའི་ཉིན་གྲོས་ཚོགས་གོང་འོག་གཉིས་ཚང་འཛོམས་བྱས་པའི་སྐབས། སྲིད་འཛིན་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་མང་ཚོགས་ཀྱིས། ཐོག་མར་གྲོས་ཚོགས་མཐའ་སྐོར་བྱས་ཏེ་འོས་བསྡུའི་གྲུབ་འབྲས་ལ་ངོས་ལེན་མེད་པའི་ངོ་རྒོལ་རྔམ་སྟོན་དང་། དེ་རྗེས་གྲོས་ཚོགས་ནང་འཛུལ་ཞུགས་བྱས་པར་བརྟེན། གྲོས་ཚོགས་ཀྱི་ལས་དོན་མཚམས་འཇོག་བྱེད་དགོས་བྱུང་ཡོད་པ་མ་ཟད། གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱང་ཉེན་གཡོལ་གྱི་ཆེད་དུ་གྲོས་ཚོགས་ནས་ཕྱིར་ཐོན་དགོས་བྱུང་ཡོད་པ་རེད། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས། འདེམས་ཐོན་སྲིད་འཛིན་བྷའི་ཏིན་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་ངོས་ལེན་མེད་པའི་གཏམ་བཤད་བྱས་པ་མ་ཟད། འདི་ལོའི་སྲིད་འཛིན་གྱི་འོས་བསྡུའི་གྲངས་བཤེར་རྣམས་དྲང་བདེན་བྱུང་མེད་པའི་སྐྱོན་བརྗོད་དང་སྦྲགས། མངའ་སྡེ་ཁག་གསུམ་གྱི་ནང་གཞུང་འབྲེལ་མ་ཡིན་པའི་རང་དབང་ལྡན་པའི་ཚོགས་ཆུང་ཞིག་གིས། འོས་བསྡུའི་གྲུབ་འབྲས་ལ་ཉིན་གྲངས་10འི་རིང་བསྐྱར་དུ་ཞིབ་བཤེར་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་དང་། ཡང་གྲོས་ཚོགས་ཚང་འཛོམས་མ་གནང་གོང་དུ་སྲིད་འཛིན་ཁྲམ་གྱིས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་རང་ལ་རྒྱབ་སྐྱོར་བྱེད་མཁན་ཚོར་འོས་བསྡུའི་གྲངས་བཤེར་དྲང་བདེན་བྱུང་མེད་པར་བརྟེན། གྲུབ་འབྲས་དེར་ནམ་ཡང་ངོས་ལེན་གནང་འཆར་མེད་ཅེས་གསུངས་པའི་རྗེས། རང་ལ་རྒྱབ་སྐྱོར་བྱེད་མཁན་ཚོས་གྲོས་ཚོགས་མཐའ་སྐོར་བྱས་ཏེ་ངོ་རྒོལ་གྱི་ལས་འགུལ་དེ་འགོ་འཛུགས་བྱས་པ་ཞིག་ཡིན་འདུག་གྲོས་ཚོགས་སྲུང་སྐྱོབ་བྱེད་མཁན་ཉེན་རྟོག་པ་ཚོས་ས་གནས་དེའི་ནང་གནས་སྟངས་ཉེན་ཚབས་ཆེ་རུ་འགྲོ་བཞིན་པར་བརྟེན། སྲུང་སྐྱོབ་མི་སྣ་འཕར་མ་འགྲེམས་འཇོག་བྱེད་དགོས་པའི་རེ་འདུན་ཡང་བྱས་ཡོད་པ་རེད། དེ་བཞིན་དགོས་ངེས་བྱུང་ཚེ་དྲག་པོའི་དཔུང་དམག་ཡང་འགྲེམས་འཇོག་བྱ་རྒྱུའི་འཆར་གཞི་བྱེད་ཀྱི་ཡོད་ལུགས་རྒྱལ་ནང་ཉེན་ཁ་འགོག་སྲུང་ལྷན་ཁང་གི་མགྲིན་ཚབ་པས་གསུངས་ཡོད་པ་རེད། དེའི་བར་ན་སྲིད་འཛིན་ཁྲམ་གྱིས་རང་ལ་རྒྱབ་སྐྱོར་བྱེད་མཁན་ཚོར་ངོ་རྒོལ་གྱི་ལས་འགུལ་ཞི་འཇམ་ངང་སྤེལ་དགོས་པ་མ་ཟད། ལྷག་པར་དུ་ཁྲིམས་འགལ་དང་ཉེན་རྟོག་པར་ཉེན་ཁ་བཟོ་གཞིའི་བྱ་སྤྱོད་རིགས་མ་སྤེལ་རོགས་ཞེས་འབོད་སྐུལ་གནང་འདུག། We have to have peace. So go home. We love you. གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་མིཆ་མེག་ཁོ་ནལ་གྱིས་སྲིད་འཛིན་དང་སྲིད་འཛིན་ལ་རྒྱབ་སྐྱོར་བྱེད་མཁན་གྲོས་ཚོགས་འཐུས་མི་རྣམས་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་གནང་འདུག། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་གོང་འོག་གཉིས་ཀྱི་དབུ་ཁྲིད་ལྕམ་ནེན་སི་པི་ལོ་སི་དང་ཅེག་ཤུ་མར་གཉིས་ཀྱིས་སྲིད་འཛིན་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་ཚོས་གྲོས་ཚོགས་ཀྱི་ནང་ཞི་བའི་ཐོག་ནས་སྲིད་དབང་རྩིས་ལེན་རྩིས་སྤྲོད་ཀྱི་ལས་དོན་ལ་འགོག་རྐྱེན་བཟོ་གི་ཡོད་པའི་བྱ་སྤྱོད་འཕྲལ་དུ་མཚམས་འཇོག་ཡོང་ཐབས་སུ། སྲིད་འཛིན་ཁྲམ་གྱིས་རང་གི་རྒྱབ་སྐྱོར་བ་རྣམས་གྲོས་ཚོགས་ནས་ཕྱིར་ཐོན་དགོས་པའི་བཀོད་ཁྱབ་གཏོང་དགོས་ལུགས་འབོད་སྐུལ་གནང་གི་ཡོད་པ་རེད། ད་ལྟའི་གནས་ཚུལ་འདི་ཕྱོགས་སྒྲིག་ཞུས་པའི་སྐབས་ངོ་རྒོལ་ཟིང་ཆ་ལྷིང་འཇགས་བྱེད་མ་ཐུབ་པའི་གནས་སུ་གྱུར་ཡོད་པ་རེད།